ལྷན་རྒྱས་ཁམས་བཟང་། འདི་ན་ནི་ཀྲུང་དབྱང་རླུང་འཕྲིན་ལས་ཁང་བོད་སྐད་འཕྲིན་ལམ་གྱི་བརྙན་ཐུང་ལེ་ཚན་རེད། ང་ནི་གཙོ་སྐྱོང་བ་བདེ་དབྱངས་ཡིན། དེ་རིང་དྲུག་གཅིག་ཉིན་མོར་ཁྱེད་ཀྱིས་རང་གི་བུ་བུ་མོ་དང་ཚ་བོ་ཚ་མོ་ལ་དུས་ཆེན་གྱི་འཚམས་འདྲི་དང་བཅས་ལག་རྟགས་གང་མང་མང་ཞིག་སྤྲད་ཨེ་ཡོད། ཡང་ན་འཛིན་གྲྭའི་ནང་གི་སྦྱངས་འབྲས་ཡག་པོ་ཡོད་པའི་སློབ་མ་དག་བསྟེན་ནས་འགྲན་ཞུགས་ཁྱེད་ཀྱིས་ལྟོས་དང་། གཞན་པས་ཀྱི་སློབ་སྦྱོང་གང་འདྲ་ཡག་པོ་བྱེད་ཀྱི་འདུག་ཅེས་གཤེ་གཤེ་རེ་བ་བཏང་ཨེ་ཡོད། ཨ་ལས་ཁ་ཅིག་ཤོག་ཚང་མས་ཕྲུ་གུ་དེ་ཚོ་ཡག་པོ་ཡོང་བའི་ཆེད་དུ་ཞི་རྒྱས་དབང་དྲག་གི་རྣམ་འགྱུར་གང་མང་མང་ཞིག་བསྟན་ངེས་རེད། ཡང་ཐོག་མ་ང་ཚོས་དེ་རིང་གི་ལེ་ཚན་ནང་ལྷན་རྒྱས་ལ་དུས་ཚོད་འདི་དང་བསྟུན་ནས་དྲུག་གཅིག་བྱིས་པའི་དུས་ཆེན་གྱི་ཡོང་ཁུངས་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཞུ་རྒྱུ་ཡིན། དྲུག་གཅིག་བྱིས་པའི་དུས་ཆེན་ཉན་པ་ཙམ་གྱིས་དུས་ཚོད་འདི་ནི་ཕྱི་ཟླ་6པའི་གི་ཚེས་པ་1ཡིན་པ་ཧ་གོ་གི་འདུག་ཨ། དེས་ན་འདི་ནི་འཛམ་གླིང་རྒྱལ་ཁབ་ཁག་གི་བྱིས་པའི་འཚོ་གནས་དབང་ཆ་དང་བདེ་སྲུང་དབང་ཆ། སློབ་གསོ་ཐོབ་དབང་བཅས་ལ་འགན་སྲུང་དང་། བྱིས་པའི་གི་འཚོ་བ་ཇེ་ལེགས་སུ་གཏོང་ཆེད་དང་། བྱིས་པ་ལ་མནར་གཅོད་དང་བྱིས་པ་སྡུག་བསད་བྱེད་པ་ལ་ངོ་རྒོལ་བྱ་ཆེད་གཏན་འཁེལ་བྱས་པའི་གི་དུས་ཆེན་ཞིག་རེད། དེ་བས་ཁྱེད་རང་ཕ་མ་ཡིན་ན་ཡང་འདྲ། ཡང་ན་དགེ་རྒན་ནམ་བྱིས་པ་དང་འབྲེལ་བ་ཡོད་པའི་སྤྱི་ཚོགས་ཀྱི་ལས་དོན་པ་གང་ཞིག་ཡིན་ཡང་། འཛམ་གླིང་ས་གོ་འདི་ཡི་ཐོག་གི་ཆེས་ཤ་ཚ་བའི་ཕྲུ་གུ་ཚོ་ལ་བྱམས་སྐྱོང་དང་རོགས་རམ་བྱས་ནས། ཁོ་ཚོ་འཚར་ལོངས་ཡག་པོ་ཡོང་བ་བྱེད་པའི་ཁོར་ཡུག་ཞིག་བསྐྲུན་རྒྱུ་དེ་ནི་ང་ཚོ་ཚང་མའི་ཕྲག་ཏུ་འབབ་པའི་འོས་འགན་ཞིག་ཡིན་སྲིད་ལ། དགའ་བ་ཞིག་ཀྱང་ཅི་ལ་མིན། འོ་ན་ང་ཚོས་གང་འདྲ་བྱས་ནས་ཕྲུ་གུ་ཡག་པོ་ཞིག་གསོ་སྐྱོང་བྱེད་དགོས་རེད་ཟེར་ན། འདི་ནི་ཁྱིམ་ཚང་དང་སློབ་གྲྭ། དེ་བཞིན་སྤྱི་ཚོགས་སོགས་ཕྱོགས་མང་པོ་ཞིག་ལ་རག་ལས་ཡོད་རེད། དེ་ཡང་དེ་རིང་གི་བརྗོད་གཞི་ལྟར་ཕ་མ་ཞིག་ཡིན་པའི་ངོས་ནས་ང་ཚོས་གང་འདྲ་བྱེད་དགོས་རེད་ཟེར་ན། ཕ་བཟང་བུར་མ་བཟང་བུ་མོ་ཞེས་པའི་དཔེ་ལྟར། ཕྲུ་གུ་ཡག་པོ་ཞིག་བྱུང་དགོས་ན་སྔོན་ལ་ཕ་མ་ཡག་པོ་ཞིག་བྱེད་དགོས་རེད། དཔེར་ན་ཕྲུ་གུས་ཞོགས་སྔ་ལངས་བྱས་ནས་ཞལ་འདོན་བྱེད་དགོས་དུས་ཕ་མ་གཉིས་ཀ་ཡང་ཡར་ལངས་ནས་ཕྲུ་གུ་དང་ལྷན་དུ་རང་གི་ལས་ཀ་ལ་བྲེལ་བའམ་ཡང་ན་ཆེད་ལས་ལ་བྲེལ་ན་ཕྲུ་གུ་ལ་རང་བཞིན་གྱིས་སློབ་གསོ་ཐེབས་སྲིད། ཕྲུ་གུའི་སེམས་སུ་ཕ་མ་གཉིས་ཀ་ཡང་ཡར་ལངས་ནས་རང་གི་ལས་དོན་ལ་འབད་བཞིན་འདུག་ང་ཡང་ཡར་ལངས་ལོས་དགོས་ཞེས་པའི་བསམ་ཚུལ་ཞིག་སེམས་སུ་འཁོར་སྲིད། ཡང་དཔེར་ན། ཁྱེད་རང་གིས་དུས་ཚོད་ངེས་མེད་དུ་སྐད་འཕྲིན་དང་ཆོས་ཡིག་སོགས་ལ་བརྟེན་ནས་ཕྲུ་གུ་ལ་ལས་བྱ་འབྲི་བཅུག་ན། ཁྱེད་ཀྱིས་ཅིག་བསམ་དང་ཕྲུ་གུ་གིས་བློ་རྩེ་གཅིག་སྒྲིམ་གྱིས་ཡི་གེ་འབྲི་ག་ལ་ཐུབ། ཁྱེད་ཀྱི་སྟེང་ལ་ཡང་གོ་སྐབས་བློ་འགུག་གི་ནུས་པ་ཞིག་ཡོད་མི་སྲིད། དེ་བས་ཕྲུ་གུ་ཡི་ལས་བྱ་འབྲི་དུས་ཁྱེད་རང་ཡང་དཔེ་ཆ་ལྟ་བའམ་ཡང་ན་ཆེད་ལས་གཞན་དག་ལ་བྲེལ་ན་དགའ། གང་ལྟར། ཕ་མ་ནི་ཕྲུ་གུ་ཡི་གི་མེ་ལོང་ཡིན་ཞེས་པའི་དཔེ་ལྟར། ཕ་མས་གི་མིག་དཔེ་ཡག་པོ་ཞིག་སྟོན་ན་ཕྲུ་གུ་ད་གཟོད་ཕ་མའི་གི་ལམ་བཟང་དེ་དེད་ནས་ཡོང་ཁོ་ཐག་ཡིན། ཕ་མའི་གི་སློབ་གསོའམ་ཡང་ན་ཁྱིམ་ཚང་སློབ་གསོ་དེ་ནི་ཕྲུ་གུ་གཅིག་གི་ཆེས་རྨང་གཞི་དང་ཆེས་གལ་འགངས་ཆེ་བའི་གི་སློབ་གསོ་དེ་ཡིན་སྲིད། དེ་རིང་དྲུག་གཅིག་བྱིས་པའི་གི་དུས་ཆེན་ལ། ཁྱེད་ཀྱིས་ཕྲུ་གུ་རྣམས་བདེ་བླག་ངང་འཚར་ལོངས་ཡོང་བར་ཤོག་ཅེས་པའི་སྨོན་ཚིག་དང་། ཕྲུ་གུའི་ལྷད་མེད་ཀྱི་འཛུམ་རིས་ཀྱིས་སྐད་འཕྲིན་གྲོགས་ཚོགས་གང་ཡོད་པ་ཤེས་ཡོད་ཀྱི་རེད། ལོས་ཡིན། ཕྲུ་གུ་ཚོ་ནི་ཕ་མའི་ཡོད་ཚད་དང་བདེ་སྐྱིད་ཀྱི་གཞི་མ་ཡིན་པས། ཁོ་ཚོ་བདེ་དགོས་ལ་སྐྱིད་ཡང་ལོས་དགོས། ཡིན་ན་ཡང་སྐབས་བབ་འདི་དང་བསྟུན་ནས་ང་ཚོས་རྣམ་པ་ལྷན་རྒྱས་ལ། ཕ་མའི་གི་སློབ་གསོས་ཕྲུ་གུ་ལ་ཐེབས་པའི་ཤུགས་རྐྱེན་དང་ཕྲུ་གུ་ལ་བཞག་པའི་བག་ཆགས་ལ་བསམ་གཞིག་རེ་གནང་རྒྱུ་དེ་ཧ་ཅང་གལ་ཆེ་བོ་རེད། རེད། འདི་ནི་ང་ཚོའི་དེ་རིང་གི་ལེ་ཚན་གྱི་ནང་དོན་ཆ་ཚང་ཡིན། རྣམ་པ་ཚོས་དུས་ད་ལྟའི་བར་དུ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ།